༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིར་སྐུའི་འཕྲོད་བཞེས་ལེགས་གྲུབ་ཀྱིས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་ཅིང་། མང་ཚོགས་ནས་དགའ་དད་སྤྲོ་གསུམ་གྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མེག་སི་ཀོའི་དབུས་གྲོས་ཚོགས་ཀྱི་ནང་ཆེད་ཕེབས་ཀྱིས་གྲོས་ཚོགས་ཀྱི་ཚོགས་མི་ཚོས་དགའ་བསུ་ཞུས་གནང་བ་དང་། ཡུལ་དེའི་ནང་གི་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་མཇལ་འཕྲད་གནང་འདུག། རྔ་བ་ཁུལ་གྱི་བོད་ཡིག་སློབ་གྲྭ་ཁག་གི་ཚན་རྩིས་རྫས་གསུམ་གྱི་བསླབ་གཞི་ཡོངས་རྫོགས་རྒྱ་ཡིག་ནང་ཁྲིད་རྒྱུ་འདི་ལོ་ཕྱི་ཟླ་9་པ་ནས་འགོ་འཛུགས་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150། བོད་ཟླ་8་པའི་ཚེས་8་དང་ཕྱི་ལོ་2023་ཕྱི་ཟླ་10་པའི་ཚེས་12་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིར་སྐུའི་འཕྲོད་བཞེས་ལེགས་གྲུབ་ཀྱིས་དེ་རིང་སྔ་དྲོ་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་ཅིང་། ཕྱི་ཟླ་11་པའི་ཟླ་དཀྱིལ་བར་བཞུགས་སྒར་རྡ་རམ་ས་ལར་བཞུགས་ཞག་མཛད་རྒྱུ་དང་། དེ་རྗེས་རྒྱ་གར་ལྷོ་ཕྱོགས་ཁུལ་ཆིབས་བསྒྱུར་གྱི་མཛད་འཆར་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཕྱི་ཟླ་10་པའི་ཚེས་8་ནས་ནི་བཞུགས་སྒར་རྡ་རམ་ས་ལ་ནས་ལྡི་ལི་ཁུལ་དུ་ཆིབས་བསྒྱུར་གྱིས། ལྡི་ལི་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ནས་བརྟག་དཔྱད་ལེགས་གྲུབ་ཀྱིས། དེ་རིང་ཕྱི་ཟླ་10་པའི་ཚེས་12་ཉིན་བཞུགས་སྒར་རྡ་རམ་ས་ལའི་ག་གལ་གནམ་ཐང་དུ་ཐུགས་དགྱེས་ཚོར་ཆེན་པོས་ནས་ཞབས་སོར་བདེ་བར་འཁོད་གནང་སོང་། དེ་དང་ཕྱོགས་མཚུངས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ག་གལ་གནམ་ཐང་དུ་ནས་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡང་བཞུགས་སྒར་ཁུལ་གྱི་ནས་སེར་སྐྱ་ཕོ་མོ་མང་པོ་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཕེབས་བསུ་ལ་བཅར་འདུག། གཤམ་ལ་ཡང་མི་མང་ཁག་ཅིག་ལ་ཡང་བཅར་འདྲི་ཞུ་ཡ་ཡིན། I feel very happy. I'm very touched. ལོ་ཁ་ཤས་གོང་ག་གལ་གནམ་ཐང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་སོང་། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ལ་ཞབས་སོར་འཁོད་པ་དང་མཇལ་རྒྱུ་བྱུང་བ་དེ་ནི་ངའི་མི་ཚེ་ནང་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་ནི་ངའི་ངོས་ནས་བརྗོད་དཀའ་བའི་གི་ཉིན་མོ་ཞིག་ལ་ངོས་འཛིན་ཞུ་གི་ཡོད། སྤྱིར་བཏང་གི་ད་ལྟ་ཚང་མ་ལོ་མཁྱེན་གསལ་རེད། རྒྱལ་བ་རིན་པོ་ཆེ་ཁོང་ནི་དགོངས་འཆམ་མྱོང་བྱས་ད་ལྟ་ལྡི་ལི་ནས་ཚུར་ཆིབས་བསྒྱུར་གནང་དགོས་རེད། ང་ཚོ་ཚང་མ་སྐལ་བ་བཟང་པོ་ངང་ནས་སེམས་པ་ལ་ཡ་དགའ་བསུ་ཆེན་པོ་ཅིག་ངང་ནས་ཚང་མ་དེ་ལ་ཕེབས་བསུ་ཞུ་ག་སླེབས་ཡིན། I can't describe it. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་བ་དེ་ནི་ངའི་མི་ཚེ་ནང་ཧ་ཅང་གི་བརྗོད་དཀའ་བའི་གི་ཚོར་བ་ཞིག་ལ་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་དེའི་ནང་ཞི་བདེ་དང་ད་ག་ནང་བཞིན་གྱི་བྱམས་སྙིང་རྗེའི་གི་དགེ་རྒན་ཚད་མཐོ་ཤོས་དེ་ལ་ང་རའི་ངོས་ནས་ངོས་འཛིན་ཞུ་གི་ཡོད། གཞན་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གསལ་བསྒྲགས་གནང་བར་གཞིགས་ན། རིང་མིན་ཕྱི་ཟླ་11་ཚེས་26་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆིབས་བསྒྱུར་གྱིས་ནི་ཁུལ་དེའི་ནི་ཆོས་འབྲེལ་མང་དག་ཞིག་སྩལ་གནང་མཛད་རྒྱུ་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ག་གལ་གནམ་ཐང་ནས་སྙན་སྒྲོན་ཞུས་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མེག་སི་ཀོའི་གྲོས་ཚོགས་ནང་ཆེད་ཕེབས་སྐབས་གྲོས་ཚོགས་ཀྱི་ཚོགས་གཞོན་དབུས་པའི་འཐུས་མི་ཚོས་དགའ་བསུ་ཆེན་པོ་ཞུས་འདུག། གྲོས་ཚོགས་ནང་སྲིད་སྐྱོང་མཆོག་དང་ལྷན་བཅར་དུ་ཡོད་པ་མེག་སི་ཀོའི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སཱལ་ཝ་ཏོར་ཀ་རོ་ལགས་ཀྱིས། དེ་རིང་ང་ཚོའི་ལྷན་དུ་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་བཀུར་འོས་སྤེན་པ་ཚེ་རིང་མཆོག་དང་སྐུ་འཁོར་བཅས་གྲོས་ཚོགས་འདིའི་ནང་ཆེད་ཕེབས་ཡོད་པ་གསལ་བསྒྲགས་གནང་ཞིང་། གྲོས་ཚོགས་ཀྱི་ཚོགས་གཙོའི་ལས་ཚབ་ཚོགས་གཞོན་ཀར་ལ་ཨལ་མ་ཛན་ལགས་ཀྱིས་གྲོས་ཚོགས་ཀྱི་ངོས་ནས་སྲིད་སྐྱོང་མཆོག་ལ་དགའ་བསུ་ཡོད་པ་གསུངས་པ་དང་སྦྲགས། གྲོས་ཚོགས་ཀྱི་འཐུས་མི་ཚོས་དགའ་བསུ་ཞུས་གནང་འདུག། ཕྱི་ཟླ་10་པའི་ཚེས་12་སྲིད་སྐྱོང་མཆོག་གིས་མེག་སི་ཀོའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཀར་ལ་ཨལ་མ་ཛན་མཆོག་དང་མཇལ་འཕྲད་གནང་འདུག་ལ། བོད་དོན་དང་འབྲེལ་བའི་གྲོས་ཚོགས་ཀྱི་འཐུས་མིའི་ཚོགས་འདུ་ཞིག་གི་ཐོག་ཏུ་ཡང་ཚོགས་གཞོན་ཨལ་མ་ཛན་ཆེད་བཅར་ཞུས་འདུག། ཕྱི་ཚེས་9་ཉིན་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དང་མཇལ་འཕྲད་གནང་སྐབས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་པ་ཚོ་རྒྱ་ནག་རྒྱུས་ལོན་ཆེ་ཤོས་ཡོད་པའི་ངོ་བོའི་ཐོག་ནས། མེག་སི་ཀོས་རྒྱ་ནག་དང་འབྲེལ་བ་བྱེད་སྐབས་རང་ཉིད་ཀྱི་ལངས་ཕྱོགས་དང་རིན་ཐང་སྲ་བརྟན་ཟིན་པའི་སྒོ་ནས་བྱས་ཚེ། རྒྱ་ནག་གིས་དེར་བརྩི་བཀུར་བྱེད་པ་ལས། རྒྱ་ནག་ལ་མགོ་བོ་ཇི་ཙམ་སྒུར་ཡང་དེ་ཚོད་ཀྱིས་རྒྱ་ནག་གི་ངོས་ནས་མཐོང་ཆུང་ཁྱད་གསོད་འབའ་ཞིག་མ་གཏོགས་བྱེད་རྒྱུ་མིན་པ་གསུངས་འདུག། མེག་སི་ཀོའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སལ་ཝ་དོར་ཀ་རོས་དབུས་པའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་སྔ་ལོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དུ་ཡང་ཆེད་ཕེབས་གནང་ཡོད་པ་རེད། ཡང་ཕྱི་ཚེས་9་ཉིན་མེག་སི་ཀོའི་མཐོ་རིམ་སློབ་གྲྭ་གཙོ་གྲས་Universidad Autónoma Metropolitana རུ་དགེ་རྒན་ཚོར་གསུང་བཤད་གནང་སྐབས། ལྷོ་དང་ལ་ཏིན་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་ལམ་གྱི་གནས་བབ་ཀྱི་ཐོག་ནས། ལྷོ་དང་ལ་ཏིན་ཨ་མི་རི་ཀའི་ཡུལ་གྲུ་ཚོས་བོད་དོན་མདུན་སྐྱོད་ཆེད་ལས་དོན་མང་ཙམ་གནང་ཐུབ་རྒྱུར་ཡིད་ཆེས་གནང་གི་ཡོད་པ་གསུངས་འདུག། ཕྱི་ཚེས་10་ཉིན་རྒྱབ་སྲིད་སྐྱོང་མཆོག་མེག་སི་ཀོའི་རྒྱལ་ས་མེག་སི་ཀོ་སི་ཊི་ནས་གྲོང་ཁྱེར་ཆེ་གྲས་གོ་ཏ་ལ་ཧ་རར་ཆེད་ཕེབས་གནང་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལྷོ་ཨ་མི་རི་ཀའི་ཡུལ་གྲུ་བྷར་ཛིལ་དང་ཀོས་ཊ་རི་ཀ། ཀོ་ལོམ་བི་ཡ་ནང་གི་འཚམས་གཟིགས་གྲུབ་སྟེ། ལ་ཏིན་ཨ་མི་རི་ཀའི་ཡུལ་གྲུ་མེག་སི་ཀོ་བཅས་ཀྱི་ནང་བོད་དོན་ཞུ་གཏུག་གནང་མུས་ཡིན་པ་དང་། དེ་རྗེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གཙོས་ཨ་རིའི་ས་ཁུལ་ཁག་ཅིག་གི་ནང་ཆེད་ཕེབས་གནང་རྒྱུ་ཡིན་འདུག། རྒྱ་ནག་གཞུང་གིས་བོད་ནང་གི་སློབ་གྲྭ་ཡོངས་རྫོགས་ནང་རྒྱ་ཡིག་གཙོ་བཟུང་སློབ་ཁྲིད་བྱེད་བཞིན་པའི་སྲིད་བྱུས་མྱུར་ཚད་ཧ་ཅང་མགྱོགས་པོའི་ཐོག་ནས་ལག་བསྟར་བྱེད་བཞིན་ཡོད་ཅིང་། འདི་ལོ་ཕྱི་ཟླ་9་པ་ནས་འགོ་ཚུགས་ཏེ་མདོ་སྨད་རྔ་བ་ཁུལ་གྱི་སློབ་གྲྭ་ཧ་ལམ་ཡོངས་རྫོགས་ནང་བོད་ཀྱི་སྐད་ཡིག་གི་འཛིན་གྲྭ་ཙམ་ལས། དེ་མིན་ཚན་རིག་དང་ཨང་རྩིས། རྫས་སྦྱོར་རིག་པ་ལ་སོགས་པ་བསླབ་གཞི་ཡོངས་རྫོགས་རྒྱ་ཡིག་ཐོག་ཁྲིད་རྒྱུར་ལག་བསྟར་བྱས་ཡོད་པ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ས་ཁུལ་དེའི་ནང་གི་དགེ་རྒན་ཞིག་དང་དེ་མིན་གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས་འགྲེལ་བརྗོད་བྱས་བྱུང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བསླབ་གཞི་ཁག་རྒྱ་ཡིག་ནང་ཁྲིད་རྒྱུ་དེ་ཧ་ཅང་གསང་རྒྱ་དམ་པོའི་སྒོ་ནས་བྱས་འདུག་ཅིང་། སློབ་ཕྲུག་གི་ཁྱིམ་བདག་ཕ་མ་ཚོར་བརྡ་ལན་གང་ཡང་སྤྲད་མི་འདུག་ལ། སློབ་གྲྭའི་ངོས་ནས་དགེ་རྒན་ཚོའི་ཚོགས་འདུ་ཞིག་སྐོང་ཚོགས་ཀྱིས་ད་ནས་བཟུང་བསླབ་གཞི་ཡོངས་རྫོགས་རྒྱ་ཡིག་ནང་ཁྲིད་རྒྱུ་ལག་བསྟར་བྱེད་དགོས་པ་བརྗོད་འདུག། བོད་ནང་གི་འབྲེལ་ཡོད་བོད་མི་གཅིག་གིས་བརྗོད་པར་གཞིགས་ན། མཛོད་དགེ་རྫོང་ནི་ད་ལྟ་བར་བོད་ཁུལ་གྱི་བོད་ཡིག་གཙོ་ཁྲིད་ཡག་ཤོས་གྲས་ཤིག་ཏུ་ངོས་འཛིན་བྱེད་བཞིན་ཡོད་ན་ཡང་། ད་ཆ་ཕྱི་ཟླ་9་པའི་ནང་གློ་བུར་དུ་2023་ལོར་གསར་དུ་ཞུགས་པའི་དམའ་རིམ་དང་པོའི་སློབ་ཚན་ཚང་མ་རྒྱ་ཡིག་ཏུ་ཁྲིད་རྒྱུར་བསྒྱུར་ཟིན་ཡོད་པ་དགེ་རྒན་ཚོར་བཀོད་ཁྱབ་བཏང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་རྔ་བ་ཁུལ་སློབ་གསོ་ལས་ཁུངས་ལ་ཁ་པར་བརྒྱུད་འབྲེལ་བ་བྱས་ཀྱང་ཡ་ལན་གང་ཡང་བྱས་མ་བྱུང་། ཕྱི་ལོ་2020་ཐམ་པ་ལོར་རྔ་བ་བོད་རིགས་རང་སྐྱོང་ཁུལ་གྱི་སློབ་གྲྭ་ཆུང་འབྲིང་གི་ནང་བོད་ཀྱི་སྐད་ཡིག་ཙམ་མ་གཏོགས་སློབ་ཚན་གཞན་ཁག་རྒྱ་ཡིག་ལམ་ནས་ཁྲིད་རྒྱུའི་འགྱུར་བ་གཏོང་འཆར་བྱས་པར། ས་གནས་ཀྱི་ཤེས་ཡོན་ཅན་པ་དང་དགེ་རྒན། མི་མང་བཅས་ནས་ངོ་རྒོལ་ཤུགས་ཆེ་བྱས་སྟབས། སྐབས་དེར་འགྱུར་བ་གཏོང་མ་ཐུབ་པར་རང་འཇགས་བཞག་དགོས་བྱུང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། གློ་བུར་དུ་རྒྱ་ཡིག་ནང་སློབ་ཚན་ཁག་ཁྲིད་རྒྱུ་བཀོད་ཁྱབ་ལག་བསྟར་བྱས་པ་དེས་དགེ་རྒན་ཚོར་དཀའ་ངལ་འཕྲད་བཞིན་འདུག་ལ། རྒྱ་ནག་གཞུང་གིས་སློབ་ཕྲུག་ཚོར་སློབ་ཚན་ཡོངས་རྫོགས་རྒྱ་ཡིག་ནང་ཁྲིད་རྒྱུའི་སྲིད་བྱུས་ལ་འགྱུར་བ་བཏང་བ་དེ་ནི་གཙོ་བོ་བོད་ཕྲུག་ཚོའི་སློབ་གསོའི་རྗེས་ལུས་ལས་སྐྱོབ་ཐབས་ཡིན་སྐོར་བརྗོད་བཞིན་ཡོད་པ་རེད། འོན་ཀྱང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་ཚོས་འདི་ནི་རྒྱ་ནག་གཞུང་གི་རྩ་ཁྲིམས་ནང་གསལ་བའི་མི་རིགས་ས་གནས་རང་སྐྱོང་ཁུལ་དུ་སློབ་གྲྭ་ཁག་གི་ནང་མི་རིགས་རང་གི་སྐད་ཡིག་གི་ལམ་ནས་སློབ་ཁྲིད་དགོས་པའི་འབྲུ་དོན་དང་ཡོངས་སུ་འགལ་བ་མ་ཟད། རྒྱ་ནག་གཞུང་གིས་བོད་རྒྱ་སྒྱུར་གྱི་ལས་གཞིའི་རྣམ་གྲངས་གཙོ་བོའི་གྲས་ཡིན་པར་མ་ཟད། བོད་ཀྱི་སྐད་ཡིག་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་ཤིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། གཟའ་མིག་དམར་ཉིན་རྒྱ་ནག་སླར་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་མིའི་ཁོངས་སུ་བདམས་ཐོན་བྱུང་ཞིང་། བོད་མིའི་སྒྲིག་འཛུགས་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་། དེ་བཞིན་ཧོང་ཀོང་སོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་བཏང་དང་གཏོང་མུས་ཀྱི་གནས་བབ་ཀྱི་ཐོག་ནས། རྒྱ་ནག་ལྷན་ཁང་དེའི་ཚོགས་མིའི་ཁོངས་སུ་བདམས་པའི་འོས་བབ་མེད་པའི་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་སུ་སྤྱི་ཟླ་10་པ་གི་ཚེས་པ་10་གི་ཉིན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འཐུས་རྒྱལ་ཁབ་15་གསར་འདེམས་ཀྱིས། འབྱུང་འགྱུར་ལོ་3་གི་རིང་འཛམ་གླིང་ཁྱོན་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གོང་འཕེལ་གྱི་ཆེད་དུ་ལས་དོན་གནང་དགོས་པ་གི་ཁོངས་སུ། ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཞབས་སྟེགས་བཞེས་ཡོད་པ་གི་ཁོངས་ཀྱི་འོས་དམིགས་སུ་རྒྱ་ནག་ཀྱང་ཚུད་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། ཨ་ནི་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་དེའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དེ་ནང་རྒྱ་ནག་འོས་བབ་མིན་པ་དང་། ཚོགས་པ་རྒྱལ་སྤྱིའི་ནང་གི་ཚོགས་པ་འདྲ་མིན་གྱིས་འོས་བབ་མ་ཡིན་པ་དེ་གསལ་སྟོན་བྱེད་ཀྱི་ཡོད་རེད་ཅེས། ཨ་ནི་ད་རིང་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རྒྱ་ནག་གི་ད་ལྟའི་གནས་བབ་དང་། ད་ཕན་ཆད་ལ་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བ་དེའི་གི་ཐོག་ནས་གནས་བབ་འོས་ཤིང་འཚམ་པ་ཞིག་མཐོང་གི་ཡོད་མ་རེད། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་ནས་ཀྱང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་མི་ཟིག་ཡིན་ན། འགྲོ་བ་མིའི་ཐོབ་ཐང་གི་གོ་དོན་གཅིག་ཏུ་འཛིན་དགོས་པ་དང་ཐོབ་ཐང་ཆ་ཚང་གལ་ཆེན་དུ་བརྩི་དགོས་པ་སོགས་ཀྱི་ཐད། རྒྱ་ནག་གཞུང་གིས་རྩ་བ་ནས་དེ་ཚོ་ལ་བརྩི་འཇོག་མི་བྱེད་པར། སོ་སོ་ལ་དགོས་པ་གི་རིགས་ཁག་ཅིག་བསྒྲིགས་པ་དང་སོ་སོར་འདོད་པ་མེད་པ་གི་རིགས་མང་བོ་ཟིག་དོར་ཏེ། འགྲོ་བ་མིའི་ཐོབ་ཐང་གི་སྒྲོམ་གཞི་རྩ་མེད་ཀྱི་ཉེན་ཁ་བཟོ་བཞིན་པར་བརྟེན། རྒྱ་ནག་གཞུང་ལྷན་ཁང་དེའི་ཚོགས་མི་ལ་འོས་བབ་རྩ་བ་ནས་མི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཁོང་ཚོས་ཁོ་རང་ཚོ་གི་དགོས་ཡ་དེ་ཚུར་བཏོན། ཨ་ནི་མ་དགོས་ཡག་གི་ཆ་མང་པོ་ཅིག་མར་དོར་བྱས་འགྲོ་བ་མིའི་ཐོབ་ཐང་ཁོ་རང་དུ་ཅིག་ད་ཅིག་རྩ་མེད་བཏང་ཡག་གི་ཅིག་སྒྲོམ་གཞི་དེ་ཁོ་རང་ཨ་ནི་མགོ་མཇུག་ལོག་ཡག་གི་ཉེན་ཁ་དེ་འདྲ་ཅིག་སླེབས་བསྡད་ཡོད་ཙང་དེ་ཚོ་གང་ཅིའི་ཐད་ནས་བལྟས་པ་ན་འོས་བབ་རྩ་བ་ཉིད་ནས་མ་རེད། ཡིན་ནའི་ལས་ད་ད་ལྟའི་ཆ་ལ་ཡ་སྟབས་མ་ལེགས་པ་ཞིག་ལ་ཡ་ཨ་ནི་ཅིག་རྒྱལ་སྤྱིའི་གི་གནས་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། ལྷག་པར་དུ་ཚོང་ལས་ཀྱི་གནས་སྟངས་ཀྱི་རྐྱེན་པས་གནས་སྟངས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཁག་གི་ལྷན་ཚོགས་ཀྱི་སར་བོད་དང་ཡུ་གུར་ཧོང་ཀོང་སོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་དང་འབྲེལ་བ་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་90་ནས་རེ་སྐུལ་ཞིམ་པོ་ཟིག་ཀྱང་གནང་བ་གི་ནང་དུ། རྒྱ་ནག་གཞུང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་གཏན་ནས་འོས་འདེམས་གནང་མི་རུང་བ་དང་། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་དང་བོད། ཧོང་ཀོང་གི་ནང་བཅས་སུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པ་འཁོད་ཡོད་ཅིང་། རེ་སྐུལ་གནང་མཁན་གྱི་ཚོགས་པ་དེ་དག་ལས་ཨོ་སི་ཁྲི་ལི་ཡ་གི་བོད་དོན་ལྷན་ཚོགས་ཀྱི་ཚོགས་གཙོ་ཛོ་ཡི་བེད་ཧྥོར་ཌི་ལགས་ནས། The most offensive human rights abuses in the world is ཁོང་གིས་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མཐའ་མེད་པ་ཟིག་གཏོང་བཞིན་པ་གི་ཁར། དེ་ལ་འགྱུར་བ་འགྲོ་རྒྱུའི་མངོན་རྟགས་ཅུང་ཟད་ཙམ་ཡང་མེད་མོད། མཉམ་འབྲེལ་རྒྱལ་ཚོགས་སོགས་སྒྲིག་འཛུགས་ཁག་གིས་རྒྱ་ནག་ཚུར་གྲོགས་སུ་བཀུག་འདོད་དང་མཉམ་རུབ་བྱེད་འདོད་གནང་བ་ནི། གླེན་རྟགས་ཚ་བོའི་རང་བཞིན་ཙམ་ལས་མཇུག་འབྲས་ཡག་པོ་གང་ཡང་མེད་པས། དེ་ལས་རྒྱ་ནག་ལ་སྐྱོན་འཛུགས་དང་ཟུར་ཕུད་བཏང་ཅི་ཐུབ་ཀྱིས། དམིགས་བསལ་གྱི་ཞབས་སྟེགས་མི་སྤྲད་པར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བར་སྐྱོན་འཛུགས་ཤུགས་ཆེ་བྱས་ན་ཕན་ཐོགས་འབྱུང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་ད་བར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་མི་རྒྱལ་ཁབ་47་ཡོད་པ་གི་ཁོངས་མི་སྐབས་བཞི་བྱས་ཏེ། སྐབས་གསུམ་པ་གི་ཚོགས་མི་འོས་འདེམས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་མི་རྒྱལ་ཁབ་193་ཡོད་པ་ལས། རྒྱལ་ཁབ་180་གིས་རྒྱ་ནག་ལ་རྒྱབ་སྐྱོར་གྱི་འོས་ཤོག་འཕངས་ཡོད་ནའང་། སྐབས་བཞི་བ་གི་འོས་འདེམས་སུ་རྒྱ་ནག་ལ་རྒྱལ་ཁབ་139་གི་རྒྱབ་སྐྱོར་མ་གཏོགས་ཐོབ་མེད་པ་ནི། ཡུ་གུར་མི་རིགས་དང་བོད་ཧོང་ཀོང་བཅས་སུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་བཏང་བར་བརྟེན། རྒྱལ་ཁབ་མང་བོས་རྒྱ་ནག་ལ་རྒྱབ་སྐྱོར་ཕྱིར་འཐེན་བྱས་པར་ངོས་འཛིན་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བཙན་བྱོལ་བོད་མིའི་མང་གཙོ་དང་འཐབ་རྩོད་ལ་རྒྱུས་ལོན་སླད་རྒྱལ་སྤྱིའི་ཆབ་སྲིད་ཚོགས་པ་ཨ་ཊ་ལ་སི་གསར་འཛུགས་གནང་མཁན་གཉིས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་འདུག། གནས་ཚུལ་རྒྱས་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨི་ཊ་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཆབ་སྲིད་ཚོགས་པ་ཨེ་ཊ་ལ་སི་ཞེས་པ་གསར་འཛུགས་གནང་མཁན་སྐུ་ཞབས་ཨན་ཌྲེ་ཝེན་ཛོ་ལགས་དང་ལྕམ་ཀོ་ལོམ་བོ་སལ་ཝ་ཌོར་རྣམ་གཉིས་བོད་མིའི་སྒྲིག་འཛུགས་གཙོ་བོར་གྱུར་པའི་བཙན་བྱོལ་བོད་མིའི་དམངས་གཙོའི་ལམ་བུ་དང་བོད་མིའི་འཐབ་རྩོད་སོགས་ལ་རྒྱུས་ལོན་སླད་ཉེ་ལམ་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་དང་གཞུང་ཁོངས་མིན་པའི་ཚོགས་སྡེ་ཁག་གི་འགོ་ཁྲིད་སོགས་ཐུག་འཕྲད་ཀྱིས་བོད་དོན་གླེང་སློང་གནང་འདུག། དེ་ཡང་དགུང་ལོ་31་ཡིན་པའི་སྐུ་ཞབས་ཨན་ཌྲེ་ཝེན་ཛོ་ལགས་ནི་ཨི་ཊ་ལིར་སྐྱེས་འཚར་བྱུང་འདུག་ཅིང་ཁོང་གིས། So we are building this global political party all over the planet. རྒྱལ་སྤྱིའི་ཆབ་སྲིད་ཚོགས་པ་དེ་གསར་འཛུགས་གནང་དགོས་པའི་རྒྱུ་མཚན་ནི་གུ་ཡངས་དང་རང་དབང་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུ་ཙམ་མ་ཟད་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་མཐོར་གཏོང་རྒྱུའི་ཆེད་དུ་ཡིན་ཞེས་དང་། ཚོགས་པ་འདི་ནི་ལོ་གསུམ་གོང་དུ་ཐོག་མར་གསར་འཛུགས་གནང་སྟེ་ད་ལྟའི་ཆར་འཛམ་གླིང་གི་རྒྱལ་ཁབ་134་ནང་ཚོགས་མི་25000་ལྷག་ཡོད། ད་རེས་རྡ་རམ་ས་ལ་ཡོང་དགོས་དོན་ནི་བོད་མིའི་རང་དབང་འཐབ་རྩོད་འདི་ནི་ང་ཚོས་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་བྱེད་མུས་ཡིན། Is that we need to support, as people that have freedom, we need to support Tibetans on all fronts. མ་འོངས་པར་ངའི་རྒྱལ་ཁབ་ནང་དུ་བོད་མིའི་མངོན་འདོད་སྒྲུབ་ཐབས་སླད་གང་ཐུབ་ཀྱིས་རྒྱབ་སྐྱོར་དང་ལས་འགུལ་སྤེལ་རྒྱུ་ཡིན། ང་ལ་རྨི་ལམ་ཞིག་ཡོད་པ་ནི་རྒྱ་ནག་དེ་བཞིན་དམངས་གཙོའི་རྒྱལ་ཁབ་ཞིག་ཏུ་གྱུར་ཏེ་བོད་མིའི་རང་དབང་སླར་གསོ་ཡོང་རྒྱུ་དེ་ཡིན་ཞེས་གསུངས་བྱུང་། ཡང་ཧྥ་རན་སི་རྒྱལ་ཁབ་ནས་ཡིན་པའི་ལྕམ་ཀོ་ལོམ་བོ་སལ་ཝ་ཌོར་ལགས་ནི་གོང་ཞུས་རྒྱལ་སྤྱིའི་ཆབ་སྲིད་ཚོགས་པ་དེ་ཐོག་མར་གསར་འཛུགས་གནང་མཁན་གྲས་ཤིག་ཡིན་འདུག། The first one was to push governments to recognize the occupation and independence of Tibet. ང་ཚོས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་འགྲོ་ལུགས་དང་རང་དབང་འཐབ་རྩོད་ལ་རྒྱུས་ལོན་བྱེད་པའི་སྐབས་འཛམ་གླིང་གི་རང་དབང་འཐབ་རྩོད་པ་ཚོས་བོད་མིའི་སྒྲིག་འཛུགས་ལ་དཔེ་ལེན་དགོས་པ་མང་པོ་ཞིག་ཡོད་པ་མྱོང་ཚོར་བྱུང་། ད་རེས་ང་ཚོ་འདིར་ཡོང་སྟེ་གཙོ་བོ་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་ཇི་ལྟར་གནང་དགོས་པ་རྟོག་ཞིབ་བྱེད་རྒྱུ་དེ་ཡིན་པས། ད་ལྟའི་ཆར་ང་ཚོ་ཡིས་གནད་དོན་གཙོ་བོ་གསུམ་གྱི་ཐོག་གླེང་སློང་བྱེད་དགོས་པ་གཟིགས་བྱུང་། དང་པོ་དེ་འཛམ་གླིང་གི་དབུ་ཁྲིད་དང་སྲིད་གཞུང་རྣམས་ལ་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གིས་བཙན་བཟུང་བྱས་ཡོད་པ་ངོས་འཛིན་བྱེད་དགོས་པ་ཞུ་གཏུག་བྱ་རྒྱུ་དང་། གཉིས་པ། བོད་མིའི་ཤེས་ཡོན་གོང་མཐོར་སླད་རྒྱབ་སྐྱོར་གནང་རྒྱུ། གསུམ་པ། བོད་ཀྱི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དང་འབྲེལ་བའི་ལས་འགུལ་སྤེལ་རྒྱུ་སོགས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། གཞན་ཡང་འདི་ཚེས་10་ཉིན་གོང་ཞུས་བོད་དོན་རྒྱབ་སྐྱོར་བ་རྣམ་གཉིས་ཀྱིས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་དང་མཇལ་མོལ་སྐབས་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་བྱིས་པ་ས་ཡ་1་མན་ཙམ་རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་བཅའ་སྡོད་སློབ་གྲྭའི་ནང་བཙན་ཤེད་ཀྱིས་སློབ་འཇུག་བྱེད་བཅུག་སྟེ་བོད་མིའི་རྒྱ་སྒྱུར་གྱི་ལས་གཞི་སྤེལ་བཞིན་ཡོད་པ་དང་། བོད་ནང་ས་ཁུལ་གཅིག་ནས་གཞན་ལ་འགྲུལ་བསྐྱོད་ལ་ཡང་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་མཐོ་སྒང་བོད་ཀྱི་ཁོར་ཡུག་གི་གལ་གནད་སོགས་ཀྱི་ཐོག་གསུངས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། ཨོ་སི་ཀྲ་ལི་ཡའི་མི་སེར་ཡིན་ཞིང་གསར་འགོད་པ་ཅེང་ལི་རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་བའི་ལས་འགུལ་སྤེལ་བའི་ནག་ཉེས་འོག་ལོ་3་རིང་རྒྱ་ནག་གི་བཙོན་འཇུག་བྱས་རྗེས་གློད་གྲོལ་ཐོབ་ནས་གཟའ་ལྷག་པའི་ཉིན་ཨོ་སི་ཀྲ་ལི་ཡའི་གྲོང་ཁྱེར་མེལ་བོན་དུ་བདེ་འབྱོར་ཟིན་པ་དང་། ཁོ་མོའི་ནང་མི་དང་མཉམ་དུ་མཉམ་འཛོམས་བྱུང་ཡོད་པ་སྲིད་བློན་ཨན་ཐོ་ནི་ཨལ་བྷ་ནེ་སི་ལགས་ཀྱིས་གསུངས་འདུག། ལོ་ན་48་ལ་སོན་པ་རྒྱ་རིགས་ཨོ་སི་ཀྲ་ལི་ཡའི་ཡུལ་མི་ཅེང་ལི་ནི་ཕྱི་ལོ་2020་ལོར་འཛིན་བཟུང་བཙོན་འཇུག་མ་བྱས་གོང་རྒྱ་ནག་གཞུང་གི་བརྙན་འཕྲིན་ལས་ཁང་ནང་ཚོང་ལས་སྐོར་གསར་འགྱུར་བཤད་མཁན་ཞིག་ཡིན་པ་རེད། རྒྱ་ནག་གཞུང་གིས་ཆེང་ལི་རྒྱ་ནག་ནས་ཕྱིར་འབུད་བྱེད་ལུགས་བཤད་འདུག། འདི་ལོའི་ཕྱི་ཟླ་3་པའི་ནང་རྒྱ་ནག་གིས་ཆེང་ལི་ལ་ཁྲིམས་བཤེར་བྱེད་སྐབས་ཨོ་སི་ཀྲེ་ལི་ཡའི་གཞུང་ཚབ་ཁང་གི་མི་སྣ་གཅིག་ཀྱང་ཡོང་དུ་བཅུག་མེད་པ་རེད། འོན་ཀྱང་ཨོ་སི་ཀྲེ་ལི་ཡའི་སྲིད་བློན་གྱིས་རྒྱ་ནག་དང་འབྲེལ་ལམ་བཟང་དུ་གཏོང་ཐབས་བྱེད་རྒྱུ་ཡིན་པ་གསུངས་པར་མ་ཟད། འདི་ལོའི་ནང་ཁོང་རྒྱ་ནག་ཏུ་ཕེབས་རྒྱུ་ཡིན་པ་ཡང་གསུངས་འདུག། ཁ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནས་གྲོང་ཁྱེར་ཀྲོ་རོན་ཀྲོའི་བར་བོད་དོན་དྲིལ་བསྒྲགས་ཆེད་ཀྱི་རྒྱང་ཐག་ཀི་ལོ་མི་ཊར་450་ཙམ་གྱི་རྒྱང་རྒྱུག་དེ་གཟའ་ཟླ་བའི་ཉིན་མཇུག་བསྒྲིལ་འདུག། གནས་ཚུལ་རྒྱས་པ་ཁ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། མི་དྲུག་གིས་ཨ་ནི་རེ་སྐུལ་ག་རེ་ཡོད་ལབ་ན། ཨ་ནི་བོད་ཆོལ་ཁ་གསུམ་ཨ་ནི་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ལབ་ནས་ང་རང་ཚོ་འོན་ཏེ་རེ་སྐུལ་ཅིག་ཡིན། ལས་འགུལ་ཨ་ནི་གང་མང་མང་འོན་ཏེ་སྤེལ་རོགས་བྱེད་ལབ་ནས་འོན་ཏེ་རེ་སྐུལ་ཡིན། བོད་ཆོལ་ཁ་གསུམ་གཅིག་སྒྲིལ་གནང་དགོས་པ་དང་། རང་དབང་ལུང་པའི་ནང་དུ་ཡོད་པའི་བོད་མི་ཚོས་བོད་དོན་ལས་འགུལ་གང་མང་སྤེལ་དགོས་པའི་རེ་འདུན་ཞུ་བཞིན་ཡོད་པ། རྒྱང་རྒྱུག་ལས་འགུལ་ཐོག་མར་དབུ་འཛུགས་གནང་མཁན་པད་མ་ཀུན་དགའ་ལགས་ནས། འདི་ཚེས་9་ཉིན་རྒྱང་རྒྱུག་ལས་འགུལ་བ་རྣམས་བདེ་ཐང་ངང་སན་ཇོར་ཇི་རུ་ཡོད་པའི་རྒྱ་གཞུང་གི་གཞུང་ཚབ་དོན་གཅོད་ལས་ཁུངས་མདུན་འབྱོར་གནང་བའི་སྐབས་ངོ་སྤྲོད་གནང་བ་དང་། ས་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་མི་མང་བཅས་ནས་རྒྱབ་སྐྱོར་སླད་སྣེ་ལེན་ཞུས་གནང་སོང་། དེ་མིན་བསྟན་འཛིན་བཤད་སྒྲུབ་ལགས་ནས། བོད་མི་རིགས་ཚོ་དོན་དག་ལ་ད་ལས་འགུལ་སྤེལ་བ་དེ་དཔེ་མ་སྲིད་ཀྱི་དགའ་པོ་བྱུང་སོང་། ཡིན་ནའི་མ་འོངས་པ་ཡིན་ན་སོ་སོ་ཐོག་ནས་ངོས་ཐད་ནས་ད་བོད་རྩ་དོན་དོན་དག་ལ་ངོས་ཐད་ནས་དུ་ལས་འགུལ་སྤེལ་ཡག་ཅིག་སེམས་ཤུགས་ཡོད་ལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། བོད་རྩ་དོན་ཆེད་དུ་རྒྱང་རྒྱུག་ཐེངས་གསུམ་སྤེལ་ཐུབ་པར་དགའ་ཚོར་བྱུང་སྐོར་དང་ལྷན་དུ། མ་འོངས་པར་མུ་མཐུད་བོད་དོན་ཆེད་ལས་འགུལ་སྤེལ་རྒྱུའི་སེམས་ཤུགས་ཡོད་པ་འགྲེལ་བརྗོད་གནང་བྱུང་། ཡང་སྐལ་ལྡན་དབང་ཕྱུག་ལགས་ནས། ང་ཚོ་ལས་ཀ་དེ་ཡག་པོ་བསྒྲུབས་སོང་། ང་རང་ད་དུང་ཡང་མུ་མཐུད་ནས་མཇུག་མ་ཡིན་ན་ད་བོད་རྩ་དོན་ཆེད་དུ་ལས་ཀ་རོགས་བྱེད་ཡ་རག་ན་ཨ་ནི་ང་རང་སེམས་ཤུགས་ཡོད། ཁོང་རྒྱང་རྒྱུག་ལས་འགུལ་ནང་ཐེངས་གཉིས་པ་ལྷན་ཞུགས་གནང་བ་དང་། ཁོང་ནས་རྒྱང་རྒྱུག་པ་རྣམས་ལ་ལམ་ཁ་གཏོང་མཁན་གནང་སྐོར་དང་། དེ་བཞིན་མ་འོངས་པར་བོད་ཀྱི་རྩ་དོན་ཆེད་ལས་འགུལ་སྤེལ་རྒྱུའི་སེམས་ཤུགས་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། དེ་བཞིན་རྒྱང་རྒྱུག་ལས་འགུལ་བ་བདེ་ཆེན་དབང་འདུས་ལགས་ནས། རྒྱ་མི་དེ་ཚོས་ཀྱིས་ད་དེ་སྡུག་པོ་བཏང་དུས་ག་ལ་སེམས་སྡུག་བསྡད་བསྡད་ན་སྐྱིད་པོ་མི་འདུག་ར། དེ་བཞིན་དུ་ལས་འགུལ་ད་ལྟའི་ལུགས་དེ་ནས་ཆེ་བ་དེ་ནས་སྤེལ་ཡས་ཀྱི་ད་ལྟའི་དམིགས་ཡུལ་ཡོད། བོད་ནང་དུ་རྒྱ་གཞུང་གི་དབང་སྒྱུར་འོག་གཞིས་ལུས་བོད་མི་ཚོས་དཀའ་སྡུག་ཚད་མེད་མྱོང་བཞིན་པར་མི་བཟོད་པར་རྒྱང་རྒྱུག་ལས་འགུལ་ནང་ཐེངས་གསུམ་པ་གནང་བ་བཞིན། ད་དུང་ཡང་དེ་ལས་རྒྱ་ཆེ་བ་དང་ལེགས་པ་ལས་འགུལ་སྤེལ་ཐུབ་རྒྱུར་སེམས་ཤུགས་ཡོད་པ་གསུངས་བྱུང་། རྒྱང་རྒྱུག་ལས་འགུལ་བ་ཟླ་བ་ནོར་བུ་ལགས་ནས། བོད་རྩ་དོན་ཆེད་དུ་བོད་ར་བྱེད་ཡ་རེད། དྲིལ་བསྒྲགས་བྱེད་ཡ་རེད། དེ་ལ་མཉམ་ཞུགས་མུ་མཐུད་ནས་གནང་དགོས་རེད་ལ་འདི་བསམ་བློ་ཤུགས་ཆེན་པོ་ཅིག་ཡོང་གི་འདུག། ཁོང་ནས་རྒྱང་རྒྱུག་ལས་འགུལ་ནང་ཆ་ཤས་ཐེངས་གསུམ་པ་བླངས་སྐོར་དང་། དམངས་གཙོ་ལུང་པའི་ནང་སོ་སོའི་རང་དབང་དང་ལས་འགན་གཉིས་མཁྱེན་པའི་ཐོག་བོད་མི་ཚོས་བོད་དོན་དྲིལ་བསྒྲགས་དང་གོ་རྟོགས་གང་མང་སྤེལ་དགོས་པ་གསུངས་བྱུང་། ཡང་རྒྱང་རྒྱུག་ལས་འགུལ་བ་ཀུན་བཟང་བདེ་ཆེན་ལགས་ནས། མཉམ་ཞུགས་བྱས་ནས་ང་ལོ་གསུམ་པ་ཡིན། ཨ་ནི་ལོ་དང་པོ་དེ་ང་རྐང་འཁོར་བཏང་ནས་ནེ་ཝི་གེ་ཊར་བྱས་ཡིན་རོ། ཨ་ནི་ལོ་གཉིས་པ་གསུམ་པ་དེ་ཨ་ནི་ཡང་ད་ཞི་བའི་རྒྱང་རྒྱུག་བྱས་ནས་ཨ་ནི་མཉམ་ཞུགས་བྱས་ཡིན། ཁོང་རྒྱང་རྒྱུག་ལས་འགུལ་ནང་ཐེངས་གསུམ་པ་ཆ་ཤས་བླངས་སྐོར་དང་། བོད་དོན་ཆེད་ལས་འགུལ་འདི་ལྟ་བུའི་ནང་ཆ་ཤས་གང་མང་བླངས་ཐུབ་པར་དགའ་སྤོབས་ཡོད་པ་ངོ་སྤྲོད་གནང་བྱུང་། ཁོང་རྣམས་ནས་དགོས་འདུན་དོན་ཚན་གསུམ་གྱི་ཐོག་བོད་ནང་གི་བུ་ཕྲུག་སློབ་མ་ས་ཡ་གཅིག་ལྷག་ཙམ་ཞིག་གཏན་འཇགས་སློབ་གྲྭར་བཀག་ཉར་བྱེད་བཞིན་པར་མཐའ་གཅིག་ཏུ་ངོ་རྒོལ་ཡོད་པ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནས་གཙོས་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ། བོད་རྒྱ་གཉིས་ཞི་མོལ་གནང་དགོས་པ་དང་ཕྱོགས་མཚུངས་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་བཅས་ཡིན་འདུག། ད་དུང་རྒྱལ་ས་ཨོ་ཊ་ཝ་ནས་ཀྲོ་རོན་ཀྲོ་གྲོང་ཁྱེར་བར་རྒྱང་ཐག་སྤྱི་ལེ་450་ལྷག་ཙམ་ཞིག་ཉིན་གྲངས་བདུན་གྱི་ནང་རྒྱང་རྒྱུག་ལས་འགུལ་ཐེངས་བཞི་པ་དེ་བཞིན་མཇུག་སྒྲིལ་གནང་བ་དང་སྦྲགས། དབུས་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་སྐུ་ཞབས་གྷར་ནར་ཇི་ནིས་ལགས་དང་སྐུ་ཞབས་ཇེམ་སི་མེ་ལོ་ནི་གཉིས་དང་ལྷན་དུ་མཇལ་འཕྲད་བྱུང་ནས། བོད་ནང་གི་ཛ་དྲག་གནས་སྟངས་ཞུ་སྐོར་དང་སྦྲགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་གང་ཟག་སྒེར་རྣམས་ནས་ཁོང་རྣམས་ཀྱི་ལས་འགུལ་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་གནང་བ་སོགས་བྱུང་སོང་། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། བཞུགས་སྒར་རྡ་རམ་ས་ལ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་བོད་མིའི་ཆོས་དང་རིག་གཞུང་ཆབ་སྲིད་ཀྱི་ལྟེ་གནས་ཤིག་ཡིན་པར་བརྟེན། འཛམ་གླིང་ཡུལ་གྲུ་འདྲ་མིན་ནས་མི་མང་པོ་ཞིག་རྟག་ཏུ་རྡ་རམ་ས་ལར་ཡོང་གི་ཡོད་པ་རེད། ལྷག་པར་དུ་སོག་ཡུལ་ནི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་འབྲེལ་བ་ཧ་ཅང་དམ་ཟབ་ཡོད་པར་བརྟེན། མི་རིགས་ཕན་ཚུན་གྱི་རིག་གཞུང་བརྗེ་ལེན་བྱེད་རྒྱུར་གལ་འགངས་ཆེན་པོར་བརྩི་བཞིན་ཡོད་པ་རེད། དེང་སྐབས་བཞུགས་སྒར་རྡ་རམ་ས་ལར་སོག་ཡུལ་ནས་མི་གྲངས་70་ལས་གྲུབ་པའི་ཚོགས་པ་ཞིག་བོད་ཀྱི་ཆོས་དང་རིག་གཞུང་ལ་རྒྱུས་ལོན་ཆེད་འབྱོར་འདུག། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སོག་ཡུལ་དུ་རྟེན་གཞི་བྱས་པའི་རུ་སོག་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། ཏེ་ལོ་པ་ཧུ་ཐོག་ཐུ་ཐེབས་རྩ་ཁང་། དེ་བཞིན་ནཱ་རོ་པཎ་ཆེན་ཐེབས་རྩ་ཁང་བཅས་གསུམ་ཐུན་མོང་གི་གོ་སྒྲིག་འོག་སོག་ཡུལ་ནས་མི་གྲངས་76་བཞུགས་སྒར་རྡ་རམ་ས་ལར་སྣེ་ཁྲིད་ཀྱིས་འདི་ཚེས་5་ནས་9་བར་ཉིན་གྲངས་ལྔའི་རིང་བོད་མིའི་སྒྲིག་འཛུགས་གཙོས་པའི་བོད་ཀྱི་ཆོས་དང་རིག་གཞུང་ལ་རྒྱུས་ལོན་གནང་ཡོད་པ་དང་། སོག་ཡུལ་ནས་ཕེབས་པའི་ན་གཞོན་ཨོ་དཀར་ལགས་ཀྱིས། It was great experience. It was giving us ང་ཚོ་འདིར་ཡོང་སྟེ་ཉམས་མྱོང་མང་པོ་ཞེ་དྲག་བསགས་སོང་། དཔེར་ན། བཙན་བྱོལ་བོད་མིའི་གནས་སྟངས་རེད། ལྷག་དོན་དུ་༸གོང་ས་ཏཱ་ལའི་བླ་མ་མཆོག་ནི་ནང་པའི་དབུ་ཁྲིད་ཙམ་མིན་པར། བོད་མི་གཙོས་པའི་འགྲོ་བ་མི་ས་ཡ་མང་པོའི་སྐྱབས་མགོན་ཡིན་པ་ང་རྡ་རམ་ས་ལར་སླེབས་ཏེ་ཧ་གོ་བྱུང་ལ། མགོན་པོ་གང་ཉིད་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ཁག་དངོས་སུ་མཐོང་བའི་སྐབས་ཧ་ཅང་གི་སེམས་འགུལ་ཐེབས་སོང་། བོད་མི་ཚོ་བཙན་བྱོལ་དུ་གྱར་བ་ཡིན་ནའང་ཁོང་གི་དབུ་ཁྲིད་ལམ་སྟོན་འོག་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་མུ་མཐུད་རྒྱུན་འཛིན་བྱེད་མུས་ཡིན་པ་འདི་ནི་སྙིང་སྟོབས་སྐྱེ་དགོས་པ་ཞིག་རེད་འདུག་ཅེས་འགྲེལ་བརྗོད་གནང་བྱུང་། ཡང་རུ་སོག་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ནི་ལས་གཞི་འདིའི་ནང་ཐུགས་འགན་བཞེས་མཁན་གཙོ་གྲས་ཤིག་ཡིན་འདུག་ཅིང་། ད་བར་འདི་ལྟ་བུའི་ལས་གཞི་ཐེངས་གསུམ་སྤེལ་ཟིན་ཡོད་པའི་ཁྲོད། ད་རེས་ཐེངས་བཞི་པ་འདི་ནི་མཉམ་ཞུགས་བྱེད་མཁན་མང་ཤོས་དེ་ཡིན་པ་གསུངས་ཤིང་། ཁོང་རྣམས་བཞུགས་སྒར་དུ་གནས་བཞུགས་བྱས་པའི་རིང་བོད་དོན་འཐབ་རྩོད་དང་བོད་བརྒྱུད་ནང་བསྟན། དེ་བཞིན་བཙན་བྱོལ་བོད་མི་ཡི་གནས་སྟངས་སོགས་ཀྱི་ཐད་ཤེས་བྱ་གསར་པ་མང་པོ་ཞིག་རག་གི་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་ནི་ང་ཚོ་ཉི་མ་གཅིག་གཉིས་ཅིག་ང་ཚོ་མ་གིའི་དཔེ་མཛོད་ཁང་རེད། སྨན་རྩིས་ཁང་རེད། ད་དེ་གའི་ཆ་ཚང་ཅིག་ང་ཚོ་སྐོར་ར་བརྒྱབ་བྱས། ཨ་ནི་ས་གནས་སོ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 ་ལ་ཡ་འགྲེལ་བཤད་ཆ་ཚང་ཅིག་རྒྱབ་ཀྱི་ཡོད། ད་ང་ཚོ་ཕ་གིའི་དཔེ་མཛོད་ཡན་དུ་ཡ་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡོད་པ་མ་ཟད་ཕ་གིའི་ལྷན་ཁང་ཁག་དེ་གའི་དེ་ཆ་ཚང་ཅིག་ཕ་གིར་ཆགས་བསྡད་ཀྱི་ཡོད་རེད། དེ་གའི་དེ་ཆ་ཚང་ཅིག་འགྲེལ་བཤད་ཅིག་རྒྱབ་དུས་སྒང་ལ་ཡ་ཁོ་རང་ཚོ་དངོས་གནས་དྲང་གནས་དེ་ཕན་ཐོགས་པོ་ཅིག་ཡག་པོ་ཅིག་ཡོང་གི་འདུག་དཔེ་ཆ་བཞག་པ་ཡིན་ན་ང་ཚོས་ན་ནིང་ལོ་དེའི་རུ་ཁག་ཐེངས་གཉིས་པ་དེ་ང་ཚོ་ཡོང་པའི་སྐབས་དེ་ལ་ཨ་ཅག་ལགས་ཅིག་འདུག་ཁོ་རང་རྡ་རམ་ས་ལ་ལ་ཡ་ད་ལྟ་བར་ཐེངས་མ་བཞི་སླེབས་ཚར་བ་ཡིན། ད་རེས་དེ་ཐེངས་ལྔ་པ་ཡིན། དེ་སླེབས་བྱས་ནས་ད་རིང་གཞི་ནས་ཨ་ནི་དཔེ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་ག་རེ་བསྐྱོན་ཡོད་མེད་དང་། ཨ་ནི་བཙན་བྱོལ་ལ་ཕེབས་བྱས་ནས་རིག་གཞུང་སྲུང་སྐྱོབ་དང་ཨ་ནི་བོད་པའི་འཐབ་རྩོད་དང་དེ་གི་དེ་ད་རེས་ཤིག་མ་གཏོགས་ང་རྩ་ནས་ཧ་གོ་མ་སོང་། སྐྱབས་མགོན་རིན་པོ་ཆེ་སྔོན་མ་རྒྱ་གར་ལ་བཞུགས་ཡོད་པ་ཅིག་ང་ཚོ་ཧ་གོ་མ་གཏོགས་ག་རེ་བྱས་ནས་ཕེབས་ཡོད་མེད་དེ་ང་ཚོ་རྩ་ནས་ང་ཚོས་རྩད་གཅོད་བཏང་མེད། འགྲེལ་བཤད་རྒྱབ་མཁན་མ་བྱུང་ཟེར་མཁན་འདི་འདྲའི་ལབ་མཁན་ཅིག་བྱུང་སོང་། སྤྱིར་བོད་སོག་གཉིས་བར་དུས་རབས་7་པ་ཙམ་ནས་འབྲེལ་བ་ཆེན་པོ་བྱུང་ཡོད་པ་མ་ཟད། དམིགས་བསལ་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་སྐུ་མདུན་ནས་བོད་སོག་བར་ཐུན་མོང་མ་ཡིན་པའི་འབྲེལ་བ་དམ་ཟབ་བྱུང་ཡོད་པ་རེད། དེ་ཡང་རྒྱལ་མཆོག་བསོད་ནམས་རྒྱ་མཚོ་ཡིས་སོག་ཡུལ་ནང་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་རི་བོ་དགེ་ལུགས་པའི་བསྟན་པ་ཤུགས་ཆེར་དར་སྤེལ་མཛད་ཡོད་པའི་དུས་སྐབས་དེ་ལ་བསྟན་པ་ཕྱི་དར་ངོས་འཛིན་བྱེད་སྲོལ་ཡོད་པ་རེད། དེ་བཞིན་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་སོག་ཡུལ་དུ་སྐུ་འཁྲུངས་པ་དང་། རྒྱལ་མཆོག་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་ལ་སོག་པོ་གུ་ཤྲི་ཁང་གི་རྒྱབ་སྐྱོར་ལ་བརྟེན་ནས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དུ་མངའ་གསོལ་ཞུས་པ་སོགས་བོད་སོག་གཉིས་བར་དམིགས་བསལ་གྱི་འབྲེལ་བ་བྱུང་ཡོད་པ་ལོ་རྒྱུས་ནང་གསལ་ཡོད། ཡང་ད་རེས་སོག་ཡུལ་ནས་ཕེབས་པའི་དུ་ལམ་ཇབ་ལགས་ཀྱིས་ལས་གཞི་འདིའི་ནང་སྐད་སྒྱུར་གྱི་ཕྱག་ལས་གནང་མུས་ཡིན་འདུག། In Mongolia, there are many people who are not really aware of what's going on in Tibet. དྲང་པོ་བཤད་ན་སོག་ཡུལ་དུ་བོད་ཀྱི་གནད་དོན་སྐོར་རྒྱུས་ལོན་མེད་མཁན་ཧ་ཅང་གི་མང་པོ་ཡོད། ཡང་མང་པོ་ཞིག་ལ་བོད་ནང་གི་དངོས་ཡོད་གནས་སྟངས་སྐོར་མཁྱེན་རྟོགས་མེད། དེར་བརྟེན་ང་ཚོ་རྡ་རམ་ས་ལར་ག་དུས་སླེབས་པ་ཡིན་ནའང་བོད་ཀྱི་འགྲེམས་སྟོན་ཁང་དུ་གཟིགས་སྐོར་ཕེབས་ཀྱི་ཡོད་པས་བོད་དོན་གོ་རྟོགས་ཡོང་བར་ཧ་ཅང་གི་ཕན་ཐོགས་འདུག། དམིགས་བསལ་དེ་སྔ་རྒྱལ་ཁབ་གཉིས་བར་མཆོད་ཡོན་གྱི་འབྲེལ་བ་བྱུང་བ་ནས་བཟུང་ངས་བོད་སོག་གཉིས་ནི་གཅེན་གཅུང་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། གཞན་ཡང་ད་བར་ལས་གཞི་དེའི་ནང་མཉམ་ཞུགས་གནང་མཁན་ཚང་མ་ཡིས་ཐུན་མོང་གི་ཐོག་ནས་རྡ་རམ་ས་ལའི་གྲོགས་པོ། Friends of Dharamshala ཞེས་པའི་ཚོགས་པ་ཞིག་སོག་ཡུལ་དུ་གསར་འཛུགས་གནང་རྒྱུའི་ལས་གཞི་ཞིག་བང་བསྒྲིགས་འདུག་ལ། ཏེ་ལོ་རིན་པོ་ཆེ་ཡིས་ལས་གཞི་དེ་ཡི་དམིགས་ཡུལ་ནི་རྡ་རམ་ས་ལར་ཕེབས་པའི་སོག་པོའི་ཡུལ་མིའི་དབར་བོད་སོག་འབྲེལ་བ་དང་ད་ལྟའི་བོད་མིའི་གནས་སྟངས། རྡ་རམ་ས་ལའི་འགྲུལ་བཞུད་ཀྱི་ཉམས་མྱོང་བཤད་རེས་གནང་ས་ཡིན་པས་ཧ་ཅང་གི་ཕན་ཐོགས་འབྱུང་ངེས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། ཕྱི་ཟླ་10་པའི་ཚེས་9་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་གི་རྒྱ་ནག་གཞུང་ཚབ་ཡན་ལག་དོན་གཅོད་ལས་ཁུངས་ནང་གློ་བུར་དུ་རླངས་འཁོར་ཞིག་འཛུལ་ནས་བརྡབས་ཏེ་ལས་ཁུངས་ནང་ཟང་ཟིང་བཟོས་པ་དང་། ཉེན་རྟོག་པས་རླངས་འཁོར་ཁ་ལོ་བར་མེ་མདའ་བརྒྱབ་སྟེ་རྨས་སྐྱོན་གྱི་རྐྱེན་པས་རྗེས་སུ་སྨན་ཁང་ནང་རྐྱེན་འདས་སུ་ཕྱིན་འདུག། ཉེན་རྟོག་པས་མོ་ཊའི་ཁ་ལོ་བ་སུ་ཡིན་མིན་དང་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ནང་མོ་ཊས་བརྡབ་སྐྱོན་བཏང་བའི་དམིགས་ཡུལ་ཇི་ཡིན་སོགས་ད་བར་གསལ་བཤད་གང་ཡང་བྱས་མེད་པ་རེད། 10日早晨，有 རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཝེན་པིན་གྱིས་དོན་རྐྱེན་དེ་རྩད་གཅོད་དང་ཁྲིམས་ལྟར་ཐག་གཅོད་ནན་པོ་བྱ་དགོས་པའི་རེ་སྐུལ་བྱས་འདུག། མོ་ཊ་བདག་སྐྱོང་སྐབས་ཐོངས་མཆན་བི་ཟ་ལས་ཁུངས་ཀྱི་ཉེ་འགྲམ་དུ་མི་20་སྐོར་ཡོད་འདུག་པ་དང་། སྐབས་དེར་བི་ཟ་ཞུ་རུ་སླེབས་ཡོད་པ་སི་ཊེན་ཧྥོརޑ་མཐོ་རིམ་སློབ་གྲྭའི་སློབ་མ་སར་ཇི་མོར་ཁ་ནོ་ཡིས་མོ་ཊའི་ཁ་ལོ་བ་དེ་ལོ་ངོ་30་ཙམ་གྱི་ནང་ཡིན་བཟོ་འདུག་པ་དང་། མོ་ཊ་ཤུགས་ཆེ་བཏང་ནས་སླེབས་སྐབས་ཚིག་ངན་ཞིག་བེད་སྤྱོད་དང་སི་སི་པི་ག་པར་འདུག་ཅེས་འབོད་སྒྲ་བསྒྲགས་པར་གསར་འགོད་པ་ཚོར་བརྗོད་འདུག། སི་སི་པི་ནི་རྒྱ་ནག་དམར་ཤོག་ཚོགས་པ་ཞེས་པ་དབྱིན་ཡིག་ནང་གི་བསྡུས་ཚིག་ཞིག་ཡིན་པ་རེད། བོད་རིགས་ན་གཞོན་ཚོས་རང་གི་ཕུགས་བསམ་བསྒྲུབ་རྒྱུར་སྡུག་རུས་དང་བཟོད་བསྲན་དགོས་གལ་ཆེ་བའི་སྐོར། སྦེང་ལོར་ནང་སྐར་མ་ལྔ་ཅན་གྱི་ཤང་ཀྲི་ལ་ཟ་ཁང་གི་ཚར་ཟས་སྡེ་ཚན་གྱི་ནང་མ་བྱན་མཐོ་གྲས་ཡིན་པ་བསོད་ནམས་ཚེ་རིང་ལགས་ཀྱིས་གསུང་གི་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གྲོང་སྡེ་གཉིས་པ་ནས་ཡིན་པ། བསོད་ནམས་ཚེ་རིང་ལགས་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་ སྐར་མ་5་ཅན་གྱི་གྲགས་ཆེ་བའི་ཤང་ཀྲི་ལ་ཟ་ཁང་གི་ཚ་སེལ་སྡེ་ཚན་གྱི་ནང་འགན་འཛིན་ལས་རོགས་ཀྱི་ལས་དོན་གཉེར་བཞིན་འདུག་ཅིང་། ཁོང་ནས་ཐོག་མར་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་ལྡེ་ར་ལྡུན་བོད་ཁྱིམ་ལས་རིགས་སློབ་གཉེར་ཁང་ནས་ཚ་སེལ་ཐོག་སྦྱོང་བརྡར་ཐོན་མཚམས་སུ་རྒྱ་གར་རྒྱལ་ས་ལྡི་ལིའི་ཉེ་འགྲམ་གུར་གའོན་དུ་སྐར་མ་5་ཅན་གྱི་ཟ་ཁང་ཞིག་ཏུ་ཚ་སེལ་བཟོ་རྒྱུར་ལས་སྦྱོང་གནང་བའི་རྗེས། ཁོང་ནས་དཀའ་སྤྱད་འབད་བརྩོན་བསྟུད་མར་གནང་བ་སོགས་ལ་བརྟེན་ནས་ཟ་ཁང་དེ་རང་གི་ནང་ཁོང་ལ་ལས་ཀའི་གོ་སྐབས་ཐོབ་སྟེ། རིམ་པས་རྒྱ་གར་རྒྱལ་ས་ལྡི་ལི་དང་སྦེང་ལོར། དེ་བཞིན་ཁ་ཆེའི་ལུང་པ་དུ་བའི་དང་སའུ་ཏི་ཨ་རེ་བྷི་ཡ་བཅས་ཀྱི་ནང་ཁྱོན་ཁོང་ནས་ད་བར་གྲགས་ཆེ་བའི་ཟ་ཁང་ཁག་བརྒྱད་ཀྱི་ནང་ལོ་ངོ་13་གྱི་རིང་མ་བྱན་གྱི་ཕྱག་ལས་གནང་མྱོང་ཡོད་པ་རེད་འདུག། སློབ་སྦྱོང་བྱེད་ས་དེ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེར་སློབ་སྦྱོང་བྱས་ཡིན། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེར་སློབ་སྦྱོང་བྱས། དེ་རྗེས་ལ་ཨ་ནི་སློབ་གྲྭ་ཐོན། དེ་རྗེས་ལ་ཨ་ནི་ལག་ཤེས་སློབ་གཉེར་ཁང་VDC་ལྡེ་ར་ལྡུན་ལ་ཨ་ནི་ལོ་གཅིག་དང་ཕྱེད་ཀ་ཙམ་ཨ་ནི་ཚ་སེལ་དེ་བཞིན་བེ་ཀ་རི་དང་ཀོན་ཕེག་ཤ་ནེ་རི་པེ་སི་ཊི་དེའི་སྒང་ལ་ཨ་ནི་སློབ་སྦྱོང་བྱས་པ་ཡིན། སློབ་སྦྱོང་བྱས་བྱས་ཨ་ནི་དེ་རྗེས་ལ་ཨ་ནི་ཕི་ནིཤ་ཚར་བྱས། དེ་རྗེས་ལ་ཟླ་བ་6་རིང་ཨ་ནི་ཟ་ཁང་སྐར་མ་5་ཅན་5 star ཟ་ཁང་ནང་ཊེ་ནིང་བྱེད་ག་སླེབས་རོ། ཊེ་ནིང་བྱེད་ག་སླེབས་སོང་ཨ་ནི་ཟླ་བ་6་རིང་ཨ་ནི་དཔེ་དཀའ་ལས་རྒྱག་པ་ཤེས་སོང་ར། ཞོགས་ཀས་ཆུ་ཚོད་9་པ་ནས་སླེབས། དགོང་དག་ཆུ་ཚོད་12་དང་པོ་ཐོག་ལས་ཀ་བྱེད་པ་ཁེལ་རེད། ལས་ཀ་ད་དཔེ་སྡུག་རུས་རྒྱག་པ་ཁེལ་རེད་ཡ། ད་བོད་པ་སྐད་ལ་མ་སོང་ན་ད་ཨིན་ཇི་བོད་པ་ཕྲུ་གུ་ལ་ད་སྡུག་རུས་རྒྱག་ཡ་ཏིས་ཁག་པོ་ད། བསོད་ནམས་ཚེ་རིང་ལགས་སུ་ད་ལྟ་འདི་ལྟ་བུ་གྲགས་ཆེ་བའི་ཟ་ཁང་གི་ནང་ལས་གནས་གོ་སྐབས་རག་པ་དེ་ནི་ལས་སླ་པོ་ཞིག་མ་ཡིན་པར། དེ་ནི་ཁོང་རང་ཉིད་ཀྱི་ལས་དོན་ཐོག་དཀའ་སྤྱད་འབད་བརྩོན་དང་དཀའ་སྡུག་ལ་བཟོད་བསྲན་གྱིས་གདོང་ལེན་གནང་བའི་ཐོག་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ལ་ངོས་འཛིན་གནང་གི་འདུག། ལོ་12 13་དཀའ་ལས་རྒྱག་འདུག་ད་ད་ལྟ་འདི་ག་བདེ་ལེགས་པ་ད་གཙོ་བོ་ད་ང་རང་ད་བོད་གཞུང་རྒྱལ་བ་རིན་པོ་ཆེ་བཀའ་དྲིན་དང་ཨ་མ་རྗེ་བཙུན་པད་མ་ལགས་ཀྱི་བཀའ་དྲིན་ཡིན་བསམ་གྱི་འདུག་ང་རང་གིས་ད་མི་ཚེ་རྐང་པ་ཧྲ་ཏག་ཏག་ལངས་ཐུབ་པ་རེད། ཕན་ཐོགས་ཆེ་རེད་བསམ་གྱི་འདུག་ཨ་ནི་ད་ང་རང་གིས་དཀའ་ལས་མུ་མཐུད་ནས་རྒྱག་དང་རྒྱག་བཞིན་པ་ཡིན། ད་མ་འོངས་པ་ཨ་ནི་ཟ་ཁང་འདི་གི་ད་ཟ་ཁང་ག་བ་ར་ཞིག་ནས་ད་ཨེག་ཛི་ཀིའུ་ཊིབ་ཤེཕ་ད་ཟ་ཁང་གི་མ་བྱན་མཐོ་ཤོས་ཀྱི་ཆགས་ཡ་གི་དམིགས་ཡུལ་རུ་ཞུ་ཡོད་ང་རང་། གཞན་ཡང་བསོད་ནམས་ཚེ་རིང་ལགས་ཀྱིས་བརྗོད་དོན་ལ་མིའི་མི་ཚེའི་ནང་སློབ་སྦྱོང་གལ་ཆེན་པོ་ཡིན་ཀྱང་གལ་སྲིད་སློབ་སྦྱོང་ཡག་པོ་མེད་པ་ཡིན་ན། སོ་སོའི་དུས་ཡུན་ལ་གཞིགས་པའི་ལས་དོན་ལ་དཀའ་སྤྱད་འབད་བརྩོན་བྱས་ཏེ་བཅུག་པ་ཡིན་ན། སོ་སོ་གནོང་འགྱོད་མེད་པ་ཆགས་རྒྱུ་ཡིན་པའི་ཉམས་མྱོང་བརྗོད་བྱུང་། ང་རང་ལ་ལམ་ཁ་དེ་དམ་པ་དེ་གོ་ཆོད་ཤག་བསམ་གྱི་འདུག་ག་ཅི་ལབ་ན། ད་སྔོན་མ་ང་སློབ་གྲྭ་ནང་རྩིས་བཞག་པ་དྲན་ན་སློབ་སྦྱོང་དེ་སྐྱོ་བ་ཁྲལ་ཡིན་རོ། སློབ་སྦྱོང་སྐྱོ་རེད། ཡིན་ནའི་དཀའ་ལས་མང་པོ་རྒྱག་ཡོད། སློབ་སྦྱོང་སྐྱོ་བ་ད་ད་ལྟ་ངའི་སྒང་ལ་སློབ་སྦྱོང་ཡག་པོ་དཔེ་མང་པོ་རེད། ད་ད་ལྟ་ང་རང་མཐོང་བཞིན་པའི་སྒང་ལ་ད་ང་རང་གཅིག་པུ་རུ་མང་ཆེ་ད་ད་རེས་གཉིས་མ་བྱས་ང་རང་གཅིག་པུ་རུ་ད་རྐང་པ་ཧྲ་ཏག་ཏག་ལངས་ཐུབ་མཁན། ཨ་ནི་ད་གླ་ཆ་གི་ཨོགས་ཡག་པོ་ཡོད། ཨ་ནི་ང་ལས་སྔོན་མ་ད་སློབ་གྲྭ་སློབ་སྦྱོང་ཡག་པོ་ཡོད་རྒྱུ་དང་དེ་འདྲ་མང་ཆེ་ད་ད་ལས་ཀ་མེད། ལས་ཀ་རེ་མེད། ཨ་ནི་ད་ཞེ་ད་ཚོང་འགྲོ་རྒྱག་མཁན་དང་དེ་འདྲ་དཔེ་མང་པོ་མཐོང་གི་འདུག་ཡ། ད་ད་གནས་སྐབས་དེ་ནི་འོ་དེ་འདྲ་ཞིག་རེད། ད་ང་རང་ལས་ཀ་ད་ད་དཀའ་ལས་རྒྱབ་དེ་བྱེད་ཀྱི་འདུག་འགྱོད་པ་མེད་བསམ་གྱི་འདུག། ཁོང་གི་ཉམས་མྱོང་ཐོག་ནས་བོད་རིགས་ན་གཞོན་རྣམས་ལ་སྐུལ་མ་གནང་ཡས་ལ་ན་གཞོན་ཚོས་ལས་དོན་གང་གི་ཐོག་ཞུགས་པ་ཡིན་ནའི་ལས་དོན་དེ་བསྒྲུབ་རྒྱུ་དཀའ་སྡུག་ལ་བཟོད་བསྲན་དང་། ལས་དོན་མ་འགྲུབ་པར་དཀའ་སྤྱད་འབད་བརྩོན་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐུལ་མ་གནང་གི་འདུག། ད་ང་རང་གི་བསམ་ཚུལ་ལ་ཞུས་ན་ད་ལས་ཀ་ག་རེ་འགྲོ་བྱེད་པ་ཡིན་ནའི་ད་ལས་ཀ་སོ་སོ་ད་སྡེ་ཚན་ག་བ་འགྲོ་ཞིག་འགྲོ་ཡིན་ན་པོ་རོ་ཕེ་ཤ་ནལ་ལའིན་ག་རེ་ལ་འགྲོ་ཡིན་ན་ད་ཨིན་ཇི་སྐད་ལ་མ་སོང་ན་ཧར་ཌ་ཝར་ཀིང་ཨ་འདི་མཉམ་དུ་པེ་ཤེན་བཟོད་སྒོམ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག། འདི་གཉིས་མེད་ན་ཨ་ནི་དཔེ་ཁག་པོ་རེད་བསམ། ད་གལ་སྲིད་རང་ཧར་ཌ་ཝར་ཀིང་དཔེ་ཡག་པོ་ཡོད་པ་བྱས་ཨ་ནི་པེ་ཤེན་བཟོད་སྒོམ་དེ་མེད་པ་བྱས་ན་ཨ་ནི་རང་གི་ལས་ཀ་དེ་རྩ་བ་ཉིད་ནས་ཡག་པོ་ཡོང་གི་མ་རེད། ཨ་ནི་ངས་དུས་མིག་ལ་མང་པོ་མཐོང་མྱོང་། ཀ་རི་ཡར་འདི་ནང་ལ་ད་ལོ་12 13་ལས་ཀ་བྱས་འདི་ནང་ལ་མི་ད་རྒྱ་གར་མཉམ་དུ་ལས་ཀ་བྱས་ད་དཔེ་མང་པོ་མཉམ་དུ་ལས་ཀ་བྱས་ད་མི་རིགས་མང་པོ་མཉམ་དུ་ལས་ཀ་བྱས་མྱོང་། བསོད་ནམས་ཚེ་རིང་ལགས་ཀྱིས་མུ་མཐུད་གསུངས་ན་ཁོང་གི་སྤུན་མཆེད་ཀྱི་ནང་ནས་རྒན་ཤོས་ཁོང་ཡིན་དུས། ཁོང་གི་པཱ་ལགས་ཀྱིས་གཙོས་པའི་གཅུང་པོ་དང་གཅུང་མོ་རྣམས་ལ་ཁོང་ནས་རོགས་སྐྱོར་ལམ་སྟོན་གནང་བཞིན་ཡོད་ཅིང་། ཕྱི་རྒྱལ་ཡུལ་གྲུ་ཁག་དང་མི་འདྲ་བར་རྒྱ་གར་གྱི་ནང་ཟ་ཁང་གི་ལས་དུས་ཚད་ལས་བརྒལ་བ་ལས་དགོས་པ་དེ། ཕྲན་བུ་དཀའ་ངལ་ལས་དེ་མིན་ཁོང་གིས་བག་ཟན་བེ་ཀི་རི་དང་ཁུ་ར་ཀེག་གིས་མཚོན་པའི་ཚ་ཟས་འདྲ་མིན་བཟོས་པ་ཁག་ལ་མགྲོན་པོ་མི་ཉུང་བ་ཞིག་གིས་དགའ་མོས་ཀྱིས་བསྔགས་བརྗོད་ཐོབ་ཁར་ཁོང་དགའ་ཚོར་བྱུང་ཞེས་པའི་འགྲེལ་བརྗོད་གནང་བྱུང་། གེ་སི་ཀྱི་ཨེ་པི་རི་སི་ཨེ་ཤན་དེ་ཨ་ནི་ཟ་ཁང་ཡིན་དང་ངའི་ལས་ཐོག་གང་ཚང་མ་གིས་ཨ་ནི་ཏིས་བསྟོད་ར་རུ་དང་ཨེ་པི་རི་སི་ཨེ་ཤན་དེ་ལས་ཀ་བྱེད་རྒྱུ་དེ་ལ་ཨ་ནི་རྗེས་སུ་ཡི་རང་ཞུ། དེ་འདྲ་འདི་བཤད་དུ་ཨ་ནི་ཏིས་པོ་རོ་ཞིག་གིས་འདུག་རོ། ཨ་ནི་ཨེ་ས་བོད་པ་ཡིན་པའི་ཆ་ནས་གཅིག་གང་ལ་ང་བོད་པ་ཡིན་ཡ་དེ་འདྲ་དེ་ལ་འགྲུལ་པ་དཔེ་མང་པོ་སླེབས་རེད། ཨིན་ཊར་ནེ་ཤ་ནལ་འགྲུལ་པ་དཔེ་མང་པོ་སླེབས་རེད། ཨ་ནི་མང་ཆེ་ང་སྐད་ཆ་དྲིས་རེད། ཁྱོད་རྒྱ་མི་ཡིན་པས་ག་ནས་ནེ་པ་ལི་ཡིན་པས་ལ་ང་བོད་པ། I'm a Tibetan, I'm the ལ་ར། ཨ་ནི་ཁོ་ཚོ་དཔེ་མི་སྲིད་དགའ་བོ་བྱེད་ཀྱི་རེད། ཨ་ནི་ངའི་མིང་ཐོག་ནས་ཨ་ནི་གེ་སི་དེ་ལ་འགྲུལ་པ་སླེབས་མཁན་མང་པོ་ཡོད། བསོད་ནམས་ཚེ་རིང་ལགས་ནི་རྒྱ་གར་བྱང་ཤར་མོན་རྟ་དབང་ཁུལ་དུ་སྐྱེས་ཤིང་། ཁོང་ཆུང་དུས་ནང་མི་རྣམས་མོན་གྷོ་རུ་གཞིས་སྤོས་གནང་སྟེ་གཞིས་ཆགས་དེའི་ནང་གཞི་རིམ་སློབ་སྦྱོང་གནང་ཞིང་། དེ་རྗེས་སྦེལ་ཀོབ་བོད་ཁྱིམ་གྱི་ནང་སློབ་སྦྱོང་གནང་བའི་རྗེས་སུ། ལྡེ་ར་ལྡུན་ལག་ཤེས་སྦྱོང་བརྡར་ཁང་དུ་ཚ་ཟས་བཟོ་རྒྱུ་སྦྱོང་བརྡར་གནང་ཡོད་པ་དང་། ཁོང་ཆུང་དུས་དམིགས་བསལ་དམིགས་ཡུལ་མེད་ཀྱང་ཆུང་དུས་ཞལ་ལག་བཟོ་རྒྱུ་དོ་དབྱིངས་ཡོད་མཁན་ཞིག་ཡིན་པ་དང་། ཁོང་ནས་བོད་ཟས་དང་རྒྱ་ཟས། དེ་བཞིན་ཉི་ཧོང་དང་རྒྱ་གར་གྱི་ཞལ་ལག་བཟོ་རྒྱུ་དམིགས་བསལ་ཁྱད་ལས་པ་བྱ་རྒྱུའི་ འདོད་པ་བྱུང་ཡང་ཁོང་ལ་ཚ་ཟས་བཟོ་རྒྱུའི་སྦྱོང་བརྡར་ལས་ཞལ་ལག་བཟོ་རྒྱུའི་སྦྱོང་བརྡར་གྱི་གོ་སྐབས་ཐོབ་མེད་པར་བརྟེན། ཁོང་ནས་ཚ་ཟས་བཟོ་རྒྱུའི་སྦྱོང་བརྡར་གྱི་ལས་དོན་གཉེར་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ཟླ་6་པ་གི་ཚེས་པ་4་ས་ག་ཟླ་བ་གི་ཚེས་པ་15་གི་ཉི་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བློ་སྦྱོང་ཚིག་བརྒྱད་མ་གི་བཀའ་ཆོས་གནང་སྐབས། རང་གི་སེམས་འདུལ་དགོས་པ་དང་དམན་ས་འཛིན་དགོས་པ་ལ་སོགས་པ་གི་སྐོར་རེ་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། ཁོ་རང་ང་རའི་ངོས་ནས་ཆ་བཞག་ནས་དཔེ་རྒྱལ་བ་རིན་པོ་ཆེའི་མིང་ཡོད་རེད། ཅིག་ང་ཅིག་ཡིན་བསམ་པ་རྩ་བ་ཉིད་ནས་མེད། དངོས་གནས་དྲང་གནས་ཀྱི་བློ་སྦྱོང་གི་ཉམས་ལེན་བྱས། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ནས་དུས་རྟག་ཏུ་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། བྱས་ཙང་ད་དེ་ཨེ་ནི་ཁོ་ཉོན་མོངས་ང་རྒྱལ་སྐྱེ་ཡ་དེ་ཤུགས་མར་བཅག་ཡ། ང་རྒྱལ་ཤུགས་མར་བཅག་པ་ཡིན་ན་ཕྲག་དོག་ཡོང་ཡ་དེ་ཉུང་དུ་འགྲོ་གི་རེད། ཨེ་ནི་ཁོང་ཁྲོ་ཡོང་ཡ་དེ་ཉུང་དུ་འགྲོ་གི་རེད། ས་དེ་འདྲ་ཡིན་དུས་ཙ་ན་ང་རང་ཚོ་དུས་རྒྱུན་དུ་ཨེ་ནི་སེམས་ལ་ཡ་བརྟག་དཔྱད་བྱས་ནས་དམན་ས་བཟུང་ཡ་ཅིག་བྱུང་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཅིག་ང་ཅིག་ཡིན་བསམ་པའི་ང་རྒྱལ་དང་སྤོབས་པའི་ཐོག་ནས་ཨེ་ནི་ཅིག་གི་གཞན་སྡེ་ཁྱད་དུ་བསད་ཡ་དེ་འདྲ་དེ་མི་ཡོང་བ་ཅིག་གི་ཨེ་མགོ་ཡོང་བསྡད་ཡ་ཞིག་འདུག་ག། དཔེར་ན་ང་རང་ཆ་བཞག་ན། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་ཅིག་ཨེ་ནི་བདེན་བཞིའི་ཉམས་ལེན་བྱེད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཉོན་མོངས་ཀྱི་ང་རྒྱལ་རུ་སྐྱེས་ནས་ང་ཅིག་ཡིན་བསམ་པ་གཏན་ནས་མེད། དངོས་གནས་དྲང་གནས་ཀྱི་དམན་ས་བཟུང་ནས་བསྡད་བསྡད་ཀྱི་ཡོད། དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། དམན་ས་བཟུང་འདུག་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་རང་ལ་ཁེ་ཕན་ཡོད་རེད། སུ་གཅིག་ལ་ཡ་དགྲ་བཟོ་མི་དགོས། ཀུན་ལ་ཕ་གིའི་གུས་པ་བྱེད། ཀུན་ལ་བརྩེ་བ་བྱེད་བྱུང་ན་ཡག་པོ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཨེ་ནི། ཅིག་ཁྲི་མཐོ་པོར་ཅང་ལ་ཡོད་པ་ཡིན་ནའི་སེམས་ཀྱི་ནང་ལ་དམན་ས་བཟུང་བྱས་ཕྱིན་པ་ཡིན་ན་དཔེ་ཡག་པོ་ཡོད་རེད། ད་དམན་ས་གོང་མའི་གདན་ས་ཡིན་གསུངས་པ་ནང་བཞིན་རེད། ད་འོ་དེ་འདྲའི་ཅིག་གི་ཐོག་ནས་དུས་རྟག་ཏུ་ཅིག་གི་སོ་སོ་ཉམ་ཆུང་བྱས། ཨེ་ནས་མི་ཚང་མ་ལོ་ལ་ཡ་དངོས་གནས་དྲང་གནས་ཀྱི་ཕ་གི་ག་སུ་རེད་པའི་གུས་པ་བྱས་བརྩེ་བ་བྱས། དེ་འདྲའི་ཅིག་གི་མི་ཚེ་སྐྱེལ་ཡ་བྱུང་ན་ཨེ་ནི་ཡག་པོ་ཞིག་ཡོང་གི་རེད། མ་གཏོགས་ཅིག་སོ་སོའི་མིང་སྐམ་པོ་རུ་ཅིག་དང་ཅིག་སློབ་གཉེར་འོ་ཙམ་ཡོད་པ་ཡིན་ན་ཨེ་ནི་དེ་འདྲའི་གི་ཐོག་ནས་ང་རྒྱལ་བྱས་ནས་ང་གཅིག་ཡིན་བསམ་ནས་དྲན་བསྡད་ན་ཨེ་ནི་འདི་སོ་སོ་གྱོང་རག་གི་རེད། ང་ད་དམན་ས་གོང་མའི་གདན་ས་ཡིན་གསུང་ཡ་འདི་དངོས་གནས་རེད། རྟག་ཏུ་བའི་དམན་ས་བཟུང་། ཨེ་ནི་གྱོང་པོ་བྱེད་ས་འདི་རང་རྒྱུད་ཀྱི་ཉོན་མོངས་ལ་གྱོང་པོ་བྱེད་དགོས་རེད། ཉོན་མོངས་ཀྱི་གཞན་དབང་ལ་ནམ་ཡང་མི་གཏོང་བ། ད་ཉོན་མོངས་ཡང་མགོ་འབུར་འབུར་བྱེད་དུས་ནི་དེ་ལ་ཡང་གཉེན་པོ་བསྟེན་ནས་འགྲོ་ཡ་ཅིག་ད་དེ་ནི་བཅོམ་ལྡན་འདས་ཁོ་རང་གི་དངོས་གནས་དྲང་གནས་ཀྱི་ད་སེམས་རྒྱུད་མ་རུངས་པ་བྱེད་མཁན་གྱི་ཉོན་མོངས་ལ་ཡང་བགོ་བཤའ་ག་འདྲ་ཞུ་དགོས་ཀྱི་ཡོད་མེད་དེ་ད་བཅོམ་ལྡན་འདས་དང་། བཅོམ་ལྡན་འདས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་མཁན་གྱི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་གིས་ཧ་ལས་པ་ཅིག་ཡག་པོ་གསུང་གི་འདུག་ག། ཨེ་ནི་ང་རང་ཚོ་བོད་ལ་ཡིན་ནའི་ད་ང་རང་ཚོ་དངོས་གནས་དྲང་གནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་བོན་དང་བཅས་པ་བླ་མ་གོང་མ་ཚོས་སེམས་རྒྱུད་འདུལ་དགོས་རེད་ཟེར་ནས་ག་དུས་ཡིན་ནའི་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་སེམས་རྒྱུད་འདུལ་ཐབས་བྱེད་ཡ་དེ་གཙོ་བོ་རེད་ཤག། ངའི་ངོས་ནས་ཆ་བཞག་ནས་ཅིག་ཁྲི་རུ་ཅིག་གང་བསྡད་ཅིག་ཞིག་ཡོད་རེད་དེ། སེམས་ཀྱི་ནང་ལ་ང་གཅིག་ཡིན་བསམ་པ་ཁྱོན་ནས་དྲན་གྱི་མེད། ས་དེ་འདྲ་ཡིན་དུས་ཙང་ནས་དམན་ས་གོང་མའི་གདན་ས་གསུང་ཡ་དེ་དངོས་གནས་རེད་འདུག་ག། འདུག་སེ་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།